ད་གང་ལྟར་མདོ་དོན་སྙིང་པོ་ཐ་མའི་མདུད་དེ་ངའི་སྐྱེ་བའི་སྐོར་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མཐའ་ཐུག་དེ་ངས་ཐག་བཅད་ཡ་རེད་མ་གཏོགས་གཞན་སུ་གཅིག་གིས་ཐག་བཅད་ཡ་གི་སྐོར་རྒྱུ་མཚན་ཁོ་ཆགས་ཀྱི་མི་འདུག་བ། ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་དེ་རིང་གི་ལས་རིམ་གཙོ་སྐྱོང་ཞུ་མཁན་བསྟན་འཛིན་ཆོས་འཛིན་ཡིན། རིང་མིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ཕེབས་པའི་སྐུའི་གོ་སྟོན་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱིས་རྒྱལ་སྤྱིའི་ཁྱོན་ལ་ལོ་འཁོར་ཧྲིལ་པོར་བྱམས་བརྩེའི་ལོ་ཞེས་གཞུང་འབྲེལ་གོ་སྟོན་གོ་སྒྲིག་ཞུ་གཏན་འཁེལ་ཡོད་པ་མ་ཟད། བཞུགས་སྒར་གཙོས་པའི་འཛམ་གླིང་ས་ཕྱོགས་གང་སར་ཡོད་པའི་བོད་མིའི་འདུ་སྡོད་ས་གནས་ཁག་གིས་སྐུའི་གོ་སྟོན་སྲུང་བརྩི་ཞུ་ཕྱོགས་དང་འབྲེལ་གྲ་སྒྲིག་གཟབ་རྒྱས་གནང་མུས་ཡིན་པ་རེད། སྐུའི་གོ་སྟོན་དེ་ནི་བོད་མི་སྤྱི་བོ་གནམ་བསྟན་ཡོངས་ཀྱི་རྒྱལ་བའི་གསང་གསུམ་གྱི་མཛད་འཕྲིན་དག་ལ་བཀའ་དྲིན་རྗེས་དྲན་ཞུ་བའི་དུས་ཚིགས་གལ་ཆེན་ཞིག་ཡིན་པའི་ཐོག་ཆེས་གནད་འགག་ཆེ་བ་ཞིག་ནི་དེ་སྔ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆོས་ཚོགས་ཐེངས་11་པའི་སྐབས། གང་ཉིད་རྗེ་དགེ་འདུན་གྲུབ་ཀྱི་དགུང་གྲངས་ཙམ་འམ། དགུང་ལོ་90་ཡས་མས་ལ་སོན་སྐབས་ཆོས་བརྒྱུད་བླ་ཆེན་ཁག་དང་། བོད་མིས་མཚོན་པའི་འབྲེལ་ཡོད་དད་ལྡན་མང་ཚོགས་ལ་གོ་བསྡུར་གྱིས་རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་མིན་བསྐྱར་ཞིབ་དང་ཐག་གཅོད་གནང་རྒྱུ་ཡིན་པའི་གསལ་བསྒྲགས་མཛད་པ་ལྟར། ༸གོང་ས་མཆོག་ད་ཆ་དགུང་གྲངས་90་བདག་གིར་བཞེས་པའི་གལ་ཆེན་དུས་ཚིགས་འདིའི་ཐོག་བོད་མི་ཐེ་བའི་མགོན་པོ་མཆོག་གི་རྗེས་འབྲང་པ་རྣམ་པ་དང་། ལྷག་པར་རྒྱལ་སྤྱིའི་གསར་ལམ་ཁག་ནས་མགོན་པོ་མཆོག་ནས་སྐུའི་ཡང་སྲིད་སྐོར་ལམ་སྟོན་ཁ་གསལ་གནང་བའི་ངང་སྒུག་ཞུ་བཞིན་པ་ཞིག་ཆགས་ཀྱི་ཡོད། དེ་རིང་གི་དམིགས་བསལ་ལས་རིམ་འདིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་སྤྱི་ལོ་2011་ལོར་སྐུའི་ཡང་སྲིད་སྐོར་གྱི་ཡོངས་ཁྱབ་གསལ་བསྒྲགས་བསྐྱངས་གནང་ཡོད་པར་ཕྱིར་དྲན་དང་། སྐབས་དེའི་ཚེ་དེའི་དུས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་ཐད་བཞེངས་ཕྱོགས། དེ་བཞིན་རྒྱ་ནག་གཞུང་ཕྱོགས་ནས་དེར་འཁྱོག་བཤད་དྲིལ་བསྒྲགས་ཀྱི་ངན་བྱུས་གང་བཏིང་ཡོད་མིན་ཙམ་མ་ཟད། ལྷག་པར་བོད་མི་ཐེ་བའི་རྒྱལ་སྤྱིའི་མང་ཚོགས་ངོས་ནས་དེར་སེམས་འཚབ་ཀྱི་རྣམ་པ་ཅི་གསལ་སྟོན་གནང་ཡོད་མེད་སོགས་ཀྱི་སྐོར་འཆད་ཁྲིད་ལེ་ཚན་ཞིག་སྙན་སྒྲོན་ཞུ་གི་ཡིན། 69་ལོ་ལ་ཡ། ལར་ནས་ཨ་ནི་ཏཱ་ལའི་བླ་མ་ཨིན་སི་ཊི་ཊུ་ཤན་ཟེར་ཡ་དེ་མུ་མཐུད་ནས་གནས་དགོས་དང་མི་དགོས་ཟེར་ཡ་དེ་ཨ་ནི་དེའི་ཚེ་དེའི་དུས་འབྲེལ་ཡོད་མི་མང་ཚོས་ཐག་བཅད་ཀྱི་རེད་ཟེར་ཡ་ཅིག་སྔ་མོ་ནས་ངས་ལབ་ཡོད་རེད། ད་དེ་མ་འོངས་པར་འདུག་ཐག་བཅད་ཀྱི་རེད་ཟེར་ནས་སྤྱི་སྤོམ་ཙམ་མ་ཡིན་པའི་ད་ཅིག་ག་ཚོད་ལོ་ཚིགས་རེ་མ་བཀོད་བཞག་ན། ད་ང་ཅིག་ལོ་90་ཙམ། 90་ཡས་མས། ཡང་བསམ་བློ་གཅིག་ལ་ཡ་ཁ་སང་རིན་པོ་ཆེའི་དགོངས་འཆར་ཅིག་ཡོད་པའི་ཚུལ་དེ་ཡག་པོ་མཐོང་སོང་། ང་རའི་དྲན་སོང་། དགེ་འདུན་གྲུབ་པའི་ད་ཅིག་དགུང་གྲངས་ད་དགུང་ལོའི་མཚམས་རབ་དེ་འདྲའི་ཞིག་ལ་ཨ་ནི་སླེབས་པའི་ཁ་ཐུག་ལ་ཡ་འབྲེལ་ཡོད་ཀྱི་མི་ཚོ་ཅིག་གོ་བསྡུར་བྱེད་ཀྱི་ཡིན་ཟེར་ཅིག་ཨ་ནི་འདི་ནས་ད་མཐའ་མའི་ཅིག་ཡང་སྲིད་བྱེད་ཕྱོགས་དེ་ཨ་ནི་འདི་ནས་ཐག་བཅད་ཀྱི་ཡིན་ཟེར་ཅིག་ལོ་རྒྱུས་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གཉིས་ནས་བླ་སློབ་ཀྱི་འབྲེལ་བའི་མཐུད་དེ། རྒྱལ་བའི་ཕན་ཚུན་གྱི་ཡང་སྲིད་ངོས་འཛིན་ཞུ་སྲོལ་ཡོད་པ་ལྟར། རྒྱ་ནག་གཞུང་གིས་ཕྱི་ལོ་1995་ལོར་གོང་ས་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གར་སོང་ཆ་མེད་དུ་བཏང་སྟེ། དེའི་ཚབ་རྒྱལ་མཚན་ནོར་བུ་ཟེར་བ་ཞིག་པཎ་ཆེན་རིན་པོ་ཆེའི་ཡང་སྲིད་དུ་བདམས་ཤིང་། མ་འོངས་པར་སྐུའི་ཡང་སྲིད་ཐད་ཐེ་བྱུས་བྱེད་འགོ་བརྩམས་པ་མ་ཟད། སྤྱི་ལོ་2007་ལོར་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་ངོས་འཛིན་དོ་དམ་བྱེད་དམ་ཞེས་པའི་ཁྲིམས་སྲོལ་གཏན་འབེབས་ཀྱིས། དེའི་ནང་ལོ་རྒྱུས་ཀྱི་ཤུལ་བཞག་དང་ཆོས་ཕྱོགས་ཀྱི་བྱེད་སྒོ། དེ་བཞིན་རྒྱ་ནག་དབུས་གཞུང་གི་ཆོག་མཆན་བཅས་རྩ་དོན་གསུམ་བཀོད་དེ། བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ངོས་འཛིན་ཁྲོད། སྤྱི་ལོ་2007་གྱི་ཁྲིམས་སྲོལ་ནང་གསལ་རྩ་དོན་གསུམ་པོ་དེ་དག་ངེས་པར་དུ་ལག་བསྟར་བྱ་རྒྱུ་གལ་ཆེན་ཡིན་ཚུལ་སྒྲོག་སྟེ། རྒྱལ་བའི་ཡང་སྲིད་འདེམས་སྒྲུག་གི་གནད་དོན་ཐད་རྒྱ་ནག་ལ་རང་བཞིན་གྱི་བདག་དབང་ཡོད་ཚུལ་དང་བཅས། བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་བྱེད་སྒོ་མཐའ་དག་རྒྱ་ནག་དམར་གཞུང་གི་ཁྲིམས་གཞི་ལྟར་འགྲོ་ལུགས་བཤད་ཡོད། དེ་འབྲེལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ལོ་2011་ལོར་བཞུགས་སྒར་དུ་འཚོགས་པའི་བོད་བརྒྱུད་ནང་བསྟན་ཆོས་བརྒྱུད་ཁག་གི་ཆོས་ཚོགས་ཐེངས་11་པའི་ཐོག་སྐུའི་ཡང་སྲིད་ཀྱི་གནད་དོན་ཐོག་གཞུང་འབྲེལ་གྱི་ཡོངས་ཁྱབ་གསུང་འཕྲིན་ཞིག་མཛད་ཡོད། ད་ལྟ་རྒྱལ་བའི་ཡང་སྲིད་ཟེར་བསྡད་དེ་ཆོས་ཕྱོགས་ད་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སྔར་ཨ་ནི་རྒྱ་ནག་གོང་མ་དེ་འདྲའི་གི་དེ་ཅིག་འབྲེལ་བ་ཅིག་བྱུང་བསྡད་ཡོད་རེད། དེའི་ཚེ་དེའི་དུས་རྒྱ་ནག་གོང་མ་ཚོས་མི་ཆོས་ཁས་ལེན་མཁན། ཨ་ནི་ལྷག་པར་རྒྱ་ནག་གོང་མ་ཁ་ཤས་ནི་བོད་ཀྱི་མི་བླ་ཆེན་ཚོའི་སློབ་མར་གྱུར་བསྡད་པ་དེ་འདྲ་རེད། ས་དེ་འདྲའི་གི་ཐོག་ནས་ཨ་ནི་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པ་བྱས་བྱས་ད་འདུག་བྱུང་བ་རེད། ཨ་ནི་ད་རྒྱ་ནག་གུང་ཁྲན་ཏང་ཕྱོགས་གཅིག་ནས་ད་ཆོས་ཡོད་མ་རེད། ཆོས་ལ་སྐྱོན་བཏང་མཁན་ཅིག་རེད། གཉིས་ནས་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ཞེ་པོ་ཅིག་གི་རྗེས་ལུས་པའི་ཕན་མ་ཐོགས་ཅིག་ད་ལ་བརྩི་གི་ཡོད་རེད། ཨ་ནི་གསུམ་ནས་ང་ཏཱ་ལའི་བླ་མ་བདུད་རེད་ཟེར་གི་ཡོད་རེད། བྱས་ཙང་ཀ་བདུད་ཀྱི་ད་ཡང་སྲིད་ཡོང་ཆོག་གི་མ་རེད་ཟེར་ལབ་ན་ད་འོས་པོ་འདུག་བ། ད་བདུད་རེད་ཟེར་གི་ཟེར་གི་ལ་དེའི་ཡང་སྲིད་དེ་རྒྱ་ནག་གཞུང་གིས་ཁུར་ལེན་གྱི་ཟེར་ལབ་ན་ལེགས་པོ་ཟེར་གི་མི་འདུག་བ། མ་རེད་ཡ། རེད་ཟེར་ལབ་ཡིན་གི་རེད་ཟེར་ལབ་ཡིན། ཨེ་དེ་སྔོན་ལ་རྒྱལ་བའི་ཡང་སྲིད་སྐོར་ལ་རྒྱ་ནག་གཞུང་གིས་ཇུས་གཏོགས་བྱེད་དགོས་བྱུང་ན་སྔོན་ལ་རྒྱ་ནག་གཞུང་གིས་ཆོས་ཁས་ལེན་དགོས་རེད། སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད། ཨེ་ནི་མའོ་ཙེ་ཏུང་གི་ཡང་སྲིད་ཞིག་གདན་འདྲེན་ཞུས། དེ་ནས་ཨེ་ནི་ཏེང་ཞའོ་ཕིང་གི་ཡང་སྲིད་ཞིག་གདན་འདྲེན་ཞུས། དེ་ནས་ཨེ་ནི་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་ཇུས་གཏོགས་བྱས་ན་ཨེ་ནི་རྒྱུ་མཚན་ཡོད་རེད་ཟེར། ངས་རྩེད་མོ་རྩེ་བྱས་ཁོ་གད་མོ་ཤོར་སོང་། བྱས་ཙང་ད་དེ་རིང་ད་ཡིག་ཆ་འདི་དེ་སྔའི་ད་ག་ཟེར་རེད་ད། ཅིག་སྐྱེ་བ་སྔ་ཕྱི་ཟེར་ཡག་དེའི་གཞི་རྩའི་མར་འགྲེལ་བཤད་རུ་ཏོག་རོབ་ཙམ་བྱས། ཨེ་ནི་སྐུ་ཕྲེང་ངོས་འཛིན་བྱེད་ཡག་ཟེར་དེ་ད་དང་པོ་སྲོལ་གཏོད་མཁན་དེ་ཀརྨ་རིན་པོ་ཆེ་བྱས་བྱས། ཨེ་ནི་ཀརྨ་རིན་པོ་ཆེ་གིས་ད་དངོས་གནས་ར་བས་ཡིད་ཆེས་འཕེར་རེ་ད་ཡང་སྤྲུལ་མར་ཕེབས་ཡོང་དུས་ཙང་ནས་ཨེ་ནི་ཁོ་ར་ཡང་སྲིད་རིམ་པས་ཕེབས་ཡག་རུ་ཅིག་ཨེ་ནི་གཞུག་གུ་ས་སྐྱ་གདུང་སྲས་ཀྱི་གདུང་རྒྱུན་གདུང་སྲས་ཀྱི་རྒྱུན་ཡོད་པ་ཡིན་དུས་ཙང་ནས་དེའི་སེམས་ཁྲལ་ག་གེ་དགོས་མ་རེད། ད་གཞན་གདུང་སྲས་མེད་དེ་ངས་དེའི་གདུང་རྒྱུད་འཛིན་མཁན་མེད་པ་དེའི་དེ་ཨེ་ནོ་ད་ཡང་སྲིད་ངོས་འཛིན་བྱ་དེའི་དེ་ཨེ་ནོ་ཀརྨ་རིན་པོ་ཆེའི་འགྲོ་སྟངས་དེ་དཔེ་བལྟས་བྱས་ད་བླ་མ་མང་པོ་ཞིག་སོང་སླེབས་ཡིན་པ་རེད། བྱས་ཙང་བ་དེའི་ལོ་རྒྱུས་རུ་རོབ་ཙམ་བྱས། བྱས་ནི་ད་གང་ལྟར་མདོ་དོན་སྙིང་པོ་ཐ་མའི་མདུད་དེ་ངའི་སྐྱེ་བའི་སྐོར་བཤད་ཀྱི་ཡོད་རེད། དེ་འདྲ་ཡིན་དུས་མཐའ་ཐུག་དེ་ངས་ཐག་བཅད་ཡ་རེད་མ་གཏོགས་གཞན་སུ་གཅིག་གིས་ཐག་བཅད་ཡ་གི་སྐོར་རྒྱུ་མཚན་ཁོ་ཆགས་ཀྱི་མི་འདུག་བ། ཡོངས་ཁྱབ་གསལ་བསྒྲགས་དེའི་ནང་༸གོང་ས་མཆོག་གིས་སྤྱི་ལོ་2007ཟླ་བ་9པའི་ཚེས་1ནས་ལག་བསྟར་བྱས་པའི་བོད་བརྒྱུད་ནང་བསྟན་བླ་སྤྲུལ་ཡང་སྲིད་ངོས་འཛིན་དོ་དམ་བྱེད་ཐབས་ཀྱི་བཀའ་རྒྱ་ཨང་ལྔ་པ་ཟེར་བ་སོགས་སྤེལ་བ་ནི་ངོ་ཚ་བྲལ་བའི་མ་རབས་ཀྱི་སྤྱོད་ཚུལ་བཞད་གད་ཀྱི་གནས་སུ་གྱུར་པ་ཞིག་ཡིན་ཐོག་དེ་དག་ལ་ངོས་ལེན་ནམ་ཡང་བྱ་ཐབས་མེད་སྐོར་ཞིབ་ཕྲ་བཀོད་གནང་མཛད་པ་དང་འབྲེལ། ཡང་སྤྲུལ་གྱི་རྣམ་གཞག་ལྟ་ཞོག་སྐྱེ་བ་སྔ་ཕྱི་ཙམ་ཡང་བསམ་བཞིན་ཁས་ལེན་མ་བྱས་པའི་ཆབ་སྲིད་དབང་འཛིན་པ་རྣམས་ཀྱིས། བླ་མའི་ཡང་སྤྲུལ་སྤྱི་དང་ཁྱད་པར་དུ་རྒྱལ་བའི་ཡབ་སྲས་ཀྱི་ཡང་སྤྲུལ་ངོས་འཛིན་ལ་དབང་ཤུགས་ཁོ་ནས་ཐེ་བྱུས་བྱས་པ་ནི་ཆེས་མ་འཚམས་ཤིང་། སོ་སོའི་ཆབ་སྲིད་ཀྱི་ལྟ་གྲུབ་དང་ཡང་རྒྱབ་འགལ་དུ་སོང་བའི་རྫུན་སྤྱོད་ངན་གཡོ་ངོ་ཚ་བྲལ་བ་ཞིག་ཡིན་པ་ཀུན་གྱི་མཐོང་ཆོས་སུ་གྲུབ་གཤིས། དེ་རིགས་བྱུང་ཚེ་དེ་ལ་བོད་མི་རིགས་དང་། བོད་བརྒྱུད་ནང་བསྟན་རྗེས་འཇུག་གི་རྒྱལ་སྤྱིའི་སྤྱི་ཚོགས་ཡོངས་ནས་ནམ་ཡང་ངོས་ལེན་དང་། མོས་མཐུན་བྱེད་ཐབས་མེད་ཅེས་བཀའ་སྩལ་བ་མ་ཟད། དོན་དག་གཙོ་བོ་གཉིས་ཀྱི་བཀའ་གནང་ཡོད་རེད། དང་པོ་དེ་ག་རེ་བཀའ་གནང་ཡོད་རེད་ཟེར་ན། རྒྱལ་བ་སྐུ་ཕྲེང་15པ་ཕེབས་དགོས་དང་མ་དགོས་དེ་མི་མང་གིས་ཐག་བཅད་ཀྱི་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རྒྱུན་མཐུད་དང་མ་མཐུད་དེ། དད་ལྡན་མང་ཚོགས་ཀྱིས་ཐག་བཅད་ཀྱི་རེད་ཟེར་ནས་སྐྱབས་མགོན་རིན་པོ་ཆེ་ཕྱི་ལོ་1969ཙམ་ནས་བཀའ་གནང་ཟིན་པ་ཅིག་རེད། འདི་ཐག་གཅོད་ལ་འགྱུར་བ་མེད་པ་ད་ལྟ་ཡང་གནས་ཡོད་རེད། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་དགུང་ལོ་80གྲངས་ཕེབས་པའི་སྐབས་ལ། ཐམས་ཅད་མཁྱེན་པ་དགེ་འདུན་གྲུབ་རྒྱལ་བ་སྐུ་ཕྲེང་དང་པོའི་དགུང་གྲངས་ཙམ་ལ་ཕེབས་པའི་སྐབས་ལ་རྒྱལ་བ་སྐུ་ཕྲེང་དང་པོ་དགུང་ལོ་84བཞུགས་པ་རེད། ད་དེ་འདྲའི་ཅིག་ལ་ཕེབས་པའི་སྐབས་ལ་ཡ། བསྐྱར་དུ་བོད་བརྒྱུད་ནང་བསྟན་གྱི་བླ་ཆེན་ཁག་དང་མི་མང་ལ་ཡ་གོ་བསྡུར་གནང་ནས་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན། དེའི་རྗེས་ལ་སྐུ་ཕྲེང་14པའི་རྗེས་ལ་སྐུ་ཕྲེང་15པ་ཕེབས་དགོས་ཀྱི་རེད་མ་རེད་དེའི་སྐོར་ལ་ཐག་གཅོད་གནང་གི་ཡིན། དོན་དག་གཅིག་དེ་རེད། དེའི་སྐབས་ལ་ཡ་གལ་སྲིད་རྒྱལ་བ་སྐུ་ཕྲེང་རྗེས་མ་ཕེབས་དགོས་ཀྱི་མེད་པ་ཐག་གཅོད་བྱུང་བ་ཡིན་ན་གནས་ཚུལ་གཅིག་རྫོགས་པ་རེད། རྒྱལ་བ་སྐུ་ཕྲེང་རྗེས་མ་ཕེབས་དགོས་ཡོད་པ་དང་། རྒྱལ་བ་སྐུ་ཕྲེང་15པ་ཡང་སྲིད་ངོས་འཛིན་ཞུ་དགོས་ཡོད་པའི་གནས་ཚུལ་གྱི་ཐག་གཅོད་བྱུང་བ་ཡིན་ན། རྒྱལ་བ་སྐུ་ཕྲེང་15པའི་ཡང་སྲིད་ངོས་འཛིན་བྱེད་ལུགས་བྱེད་སྟངས་དེ་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་རང་གི་ཐག་གཅོད་ནང་ནས་ལམ་སྟོན་གསལ་པོ་ཅིག་གནང་གི་ཡིན། ལམ་སྟོན་དེ་རྗེས་ཕྱག་ལེན་བསྟར་མཁན་གྱི་འགན་དབང་གཙོ་བོ་རབ་དེ་དགའ་ལྡན་ཕོ་བྲང་བླ་བྲང་གི་དེབ་སྐྱེལ་བྱས་པའི་ཐེབས་རྩའི་དབང་ལྡན་འགན་འཛིན་པ་ཚོ་ལ་ཡོད་རེད། ཁོ་ཚོས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞི་གཡུང་དྲུང་བོན་དང་བཅས་པའི་བླ་ཆེན་ཁག་ལ་བཀའ་འདྲི་ཞུ་ཡ། ཆོས་སྐྱོང་ཁག་ལ་བཀའ་ལུང་ཞུ་ཡ། མང་ཚོགས་དང་འབྲེལ་བ་བྱེད་ཡ། འདི་བྱས་ནས་ཁོ་ཚོས་སྔ་མོའི་རྒྱལ་བ་སྐུ་ཕྲེང་གོང་མ་ཚོའི་ངོས་འཛིན་བྱེད་སྟངས་ནང་བཞིན་ཆོས་ཕྱོགས་ཀྱི་ལམ་སྲོལ་རང་གི་ཐོག་ནས་ངོས་འཛིན་བྱས་པ་མ་གཏོགས། དེའི་ཐོག་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་མཚོན་པའི་ཆབ་སྲིད་དབང་འཛིན་པ་སུ་དང་སུ་ལ་ཕྱིན་ནས་ཆབ་སྲིད་ཀྱི་དགོས་མཁོ་དང་བསྟུན་ནས་རྒྱལ་བ་རིན་པོ་ཆེའི་ཡང་སྲིད་ངོས་འཛིན་ལ་ཡ་ཐེ་བྱུས་བྱས་ན་འགྲིག་གི་མ་རེད། གལ་སྲིད་ཆབ་སྲིད་དབང་འཛིན་པ་དེ་ཚོས་རྒྱལ་བ་རིན་པོ་ཆེའི་ད་རེས་གསུངས་པའི་བཀའ་དང་མ་བསྟུན་པ་བྱས་ནས་རང་མཚམས་ཀྱི་ཐོག་ནས་རྒྱལ་བ་སྐུ་ཕྲེང་15པ་ཅིག་ངོས་འཛིན་བྱས་པ་ཡིན་ན། དེ་ལ་ཡ་རྒྱལ་བའི་ཡང་སྲིད་དུ་ཏན་ཏན་སུས་ཀྱང་དད་མོས་དང་ངོས་འཛིན་གནང་དགོས་ཀྱི་མ་རེད་ཟེར་ནས་དོན་དག་གཉིས་པོ་དེ་བཀའ་རྡོག་རྡོག་གནང་ཡ་རེད་པ། དེ་གཉིས་པོ་དེ་རེད། སྐུའི་ཡང་སྲིད་དང་འབྲེལ་ཡོངས་ཁྱབ་གསུང་འཕྲིན་དེའི་ནང་། ༸གོང་ས་མཆོག་ནས་མགོན་པོ་གང་ཉིད་མཆོག་དགུང་གྲངས་90ཡས་མས་ལ་སོན་པའི་སྐབས། བོད་བརྒྱུད་ནང་བསྟན་ཆོས་བརྒྱུད་བླ་ཆེན་ཁག་དང་། བོད་མིས་མཚོན་འབྲེལ་ཡོད་དད་ལྡན་མང་ཚོགས་ཀུན་ལ་གོ་བསྡུར་གྱིས། རྒྱལ་དབང་སྐུ་ཕྲེང་རྒྱུན་མཐུད་དགོས་མིན་བསྐྱར་ཞིབ་དང་། ཐག་གཅོད་གནང་རྒྱུ་ཡིན་ཞེས་བཀའ་སྩལ་བ་ལྟར། སྤྱི་ལོ་2019ལོར་བཞུགས་སྒར་དུ་བོད་ཀྱི་ཆོས་བརྒྱུད་ཆེན་པོ་ཁག་གི་དབུ་ཁྲིད་བླ་ཆེན་རྣམ་པ་དང་། དབུ་ཁྲིད་སྐུ་ཚབ་བཅས་ལྷན་འཛོམས་ཐོག་བཙན་བྱོལ་བོད་མིའི་ཆོས་ཚོགས་ཐེངས་14པ་འཚོགས་པའི་སྐབས། ༸གོང་ས་ཏཱ་ལའི་བླ་མའི་ཡང་སྤྲུལ་ལམ་ལུགས་སྔར་མུས་བཞིན་རྒྱུན་གནས་ངེས་པར་དགོས་པ་དང་། རྒྱལ་བའི་ཡང་སྲིད་འཁྲུལ་བྲལ་རིན་པོ་ཆེ་མུ་མཐུད་ངེས་འབྱོན་དགོས་པ་བོད་མི་ཡོངས་ཀྱི་བཅོས་མིན་མངོན་འདོད་ཡིན་པ། དེ་བཞིན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གི་ཡང་སྲིད་ཕེབས་ཕྱོགས་ཐག་གཅོད་གནང་རྒྱུའི་སྐུ་དབང་ཡོངས་རྫོགས་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་རང་ཉིད་གཅིག་པུར་ཡོད་པ་ལས། གཞན་སྲིད་གཞུང་སོགས་སུ་ལའང་མེད། གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་གིས་སྲིད་དོན་གྱི་དགོས་མཁོ་ལ་བརྟེན་ནས་རྒྱལ་བའི་ཡང་སྤྲུལ་ངོས་འཛིན་དང་འདེམས་སྒྲུག་བྱས་པ་བྱུང་ཚེ། ཡང་སྤྲུལ་དེར་བོད་མི་རྣམས་ནས་ངོས་འཛིན་དང་དད་མོས་བྱ་རྒྱུ་མིན་ཞེས་དང་། ༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ནང་པ་སངས་རྒྱས་པའི་གཞི་རྩའི་ལྟ་གྲུབ་ཡང་དག་ལ་བརྟེན་ཅིང་། མི་ལོ་800་ལྷག་ཙམ་སྔོན་ནས་བྱུང་བའི་བོད་ལུགས་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ལམ་སྲོལ། ད་ལྟའི་བར་རྒྱུན་འཛིན་ལག་ལེན་བྱས་དང་བྱེད་མུས་ཡིན་པའི་བྱེད་ཐབས་དེ་ཉིད་ལ་བརྟེན་ནས་ངོས་འཛིན་བྱ་རྒྱུ་ཡིན་པ་བཅས་ཀྱི་སྤྱི་མོས་གྲོས་ཆོད་གཏན་འབེབས་གནང་ཡོད། ༸གོང་ས་ཏཱ་ལའི་བླ་མའི་ཡང་སྤྲུལ་ལམ་ལུགས་སྔར་མུས་བཞིན་རྒྱུན་གནས་ངེས་པར་དགོས་པ་དང་། རྒྱལ་བའི་ཡང་སྲིད་འཁྲུལ་བྲལ་རིན་པོ་ཆེ་མུ་མཐུད་ངེས་འབྱོན་དགོས་པ། བོད་མི་ཡོངས་ཀྱི་བཅོས་མིན་མངོན་འདོད་ཡིན་པར་བརྟེན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དེ་དོན་གསོལ་འདེབས་རྩེ་གཅིག་ཏུ་ཞུ་རྒྱུ། དོན་ཚན་གཉིས་པ། རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཡང་སྲིད་ཕེབས་ཕྱོགས་ཐག་གཅོད་གནང་རྒྱུའི་དབང་ཆ་ཡོངས་རྫོགས་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་མཆོག་རང་ཉིད་གཅིག་པུ་ལ་ཡོད་པ་ལས་གཞན་སྲིད་གཞུང་སོགས་སུ་ལའང་མེད། གལ་སྲིད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྲིད་གཞུང་གིས་སྲིད་དོན་གྱི་དགོས་མཁོ་ལ་བརྟེན་ནས་རྒྱལ་བའི་ཡང་སྤྲུལ་ངོས་འཛིན་དང་འདེམས་སྒྲུག་བྱས་པ་བྱུང་ཚེ། ཡང་སྤྲུལ་དེར་བོད་མི་རྣམས་ནས་ངོས་འཛིན་དང་དད་མོས་བྱ་རྒྱུ་མིན། དོན་ཚན་གསུམ་པ། ༸གོང་ས་ཏཱ་ལའི་བླ་མའི་ཡང་སྲིད་ངོས་འཛིན་བྱེད་ཕྱོགས་ནང་པ་སངས་རྒྱས་པའི་གཞི་རྩའི་ལྟ་གྲུབ་ཡང་དག་ལ་བརྟེན་ཅིང་། མི་ལོ་800་ལྷག་ཙམ་སྔོན་ནས་བྱུང་བའི་བོད་ལུགས་ནང་བསྟན་གྱི་ཐུན་མོང་མ་ཡིན་པའི་ལམ་སྲོལ། ད་ལྟའི་བར་རྒྱུན་འཛིན་ལག་ལེན་བྱས་དང་བྱེད་མུས་ཡིན་པའི་བྱེད་ཐབས་དེ་ཉིད་ལ་བརྟེན་ནས་ངོས་འཛིན་བྱ་རྒྱུ་ཡིན་པ་བཅས་ཀྱི་སྤྱི་མོས་གྲོས་ཆོད་དུ། བཙན་བྱོལ་བོད་མིའི་ཆོས་ཚོགས་ཐེངས་14་པའི་དབུ་བཞུགས་བླ་ཆེན་རྣམ་པ་དང་ཚོགས་འཐུས་ཡོངས་ནས་བོད་རྒྱལ་ལོ་2146། ཕྱི་ལོ་2019་ཟླ་བ་11་པའི་ཚེས་27་ལ། མ་ཟད་སྤྱི་ལོ་2019་ལོའི་སྤྱི་ཟླ་10་པའི་ཚེས་3་ནས་5་བར་བཞུགས་སྒར་དུ་འཚོགས་པའི་བཙན་བྱོལ་བོད་མིའི་དམིགས་བསལ་ཚོགས་ཆེན་ཐེངས་གསུམ་པའི་ཐོག་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བོད་མིའི་རྩམ་ཟན་ཡོངས་ཀྱི་འདི་ཕྱི་གཉིས་ཀྱི་མགོན་སྐྱབས་དཔུང་གཉེན་དམ་པར་མུ་མཐུད་བཞུགས་གནང་ཡོང་བ་དང་། ཇི་སྲིད་བོད་ཁ་བ་ཅན་གྱི་འགྲོ་བ་ནམ་གནས་ཀྱི་བར་དུ། རྒྱལ་བའི་སྐུ་ཕྲེང་རིམ་བྱོན་རྣམས་ངེས་ཕེབས་ཡོང་བའི་གསོལ་བ་ཕུར་ཚུགས་སུ་འདེབས་པ་མ་ཟད། རྒྱལ་བའི་ཡང་སྲིད་ངོས་འཛིན་གནང་རྒྱུའི་འགན་དབང་ཆ་ཚང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཉིད་མཆོག་དང་། ༸གོང་ས་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་ཁོ་ནར་ཡོད་པ་ལས། གཞན་རྒྱལ་ཁབ་དང་གཞུང་། སྒྲིག་འཛུགས། མི་སྒེར་བཅས་སུ་ལའང་མེད་པའི་གྲོས་ཆོད་བཞག་གནང་ཡོད་པ་རེད། བོད་མི་མང་དང་རྒྱལ་བ་རིན་པོ་ཆེ་གཉིས་འདི་ལུས་དང་གྲིབ་མ་ནང་བཞིན། མགོ་དང་མཇིང་པ་ནང་བཞིན་འབྲལ་ཐབས་མེད་པ་ཅིག་དེ་ཡིན་ཙང་བོད་མི་རིགས་འདི་གས་དེ་ཇི་སྲིད་ནམ་གནས་དུ་རྒྱལ་བའི་སྐུ་ཕྲེང་ན་རིམ་འདི་ཕེབས་དགོས་ཀྱི་ཡོད་པ། དེ་འདྲའི་གི་སྐུ་ཕྲེང་ན་རིམ་ཕེབས་དགོས་ཀྱི་ཡོད་ན་ཡང་སྲིད་ངོས་འཛིན་གྱི་བརྒྱུད་ནས་ཡོང་དགོས་ཀྱི་ཡོད་རེད། དེ་འདྲ་བའི་ཡང་སྲིད་ངོས་འཛིན་འདི་རྒྱལ་བ་རིན་པོ་ཆེ་སྐུ་ཉིད་དང་རྒྱལ་བ་རིན་པོ་ཆེ་གི་ཡིག་ཚང་དགའ་ལྡན་ཕོ་བྲང་ལ་མ་གཏོགས་སུ་གང་ལ་ཡང་ཐེ་གཏོགས་བྱས་མེད་པ། རྒྱལ་ཁབ་ཡིན་ནའི་རེད། གཞུང་ཡིན་ནའི་རེད། སྒེར་ཡིན་ནའི་རེད། སྒྲིག་འཛུགས་སུ་ལ་ཡང་ཐེ་གཏོགས་བྱེད་དབང་མེད་པ། ཨ་ནི་རྒྱ་ནག་གཞུང་གིས་2007་ལོ་ལ་སྤྲུལ་སྐུ་ངོས་འཛིན་བྱས་ཡ་འདིའི་ཐོག་ལ་ང་ཚོས་ཀྱི་ངོ་རྒོལ་མཐའ་གཅིག་ཏུ་ཡོད་པ། འོ་ད་དེ་འདྲས་འདུག་བྱ་ཤེས་རེད་ན། སྤྱིར་རྒྱ་ནག་གཞུང་ངོས་ནས་༸གོང་ས་མཆོག་དང་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་གཙོས་པའི་བླ་སྤྲུལ་རྣམ་པ་གསེར་བུམ་དཀྲུག་འདོན་ལམ་ནས་ངོས་འཛིན་ཞུ་རྒྱུ་དང་། ལྷག་པར་ཆོས་ཕྱོགས་ཀྱི་གནང་སྒོ་ཁག་རྒྱ་ནག་གཞུང་གིས་ལྟ་རྟོག་བྱེད་ཀྱི་ཡོད་པ་མ་ཚད་པར། ཡང་སྲིད་རྩད་གཅོད་གནང་སྲོལ་དེ་ཡང་དུས་རབས་13་ནས་རྒྱ་ནག་གི་མངའ་ཁོངས་སུ་བྱེད་ཀྱི་ཡོད་ཚུལ་བསྐྱར་ཟློས་བྱས་ཡོད། རྒྱ་ནག་གཞུང་གིས་ཁ་བཞག་ཡ་རེད་ཟེར་བ། སྤྱིར་བཏང་ནས་གསེར་བུམ་དཀྲུག་ཡག་གི་ལམ་སྲོལ་དེ་གནའ་སྔ་མོའི་ལམ་སྲོལ་ཞིག་གང་ཡང་མ་རེད། 1799་གྲངས་ཀྱི་ནང་ལ་91་ནས་93་བར་དུ་བོད་དང་གོར་ཁ་དམག་འཁྲུག་བྱུང་བའི་སྐབས་ལ་ཡ། བོད་པས་མན་ཇུ་གི་དམག་རོགས་པ་སྒྲིག་དགོས་ཡ་གོ་སྐབས་ཤར་བ་རེད་བ། དེ་དུས་མན་ཇུ་གི་དམག་དཔོན་དང་ཞི་བའི་ལས་བྱེད་མང་པོ་བོད་དུ་ཡོང་ནས་ཨ་ནི་གོར་ཁའི་དམག་དེ་མཐར་སྐྲོད་བཏང་། བོད་དང་གོར་ཁའི་དམག་མཚམས་ཆད་པ་རེད། བོད་དང་གོར་ཁའི་དམག་མཚམས་ཆད་པའི་རྗེས་ལ་ཡ། ད་དེ་དུས་མན་ཇུ་དང་བོད་གཉིས་པོ་དེ་མཆོད་ཡོན་སྦྱིན་བདག་གི་འབྲེལ་བ་ཡོད་པའི་སྐབས་ཀྱི་དུས་ཚོད་ཅིག་རེད། དེ་ཡིན་ཙང་ཨ་ནི་སྦྱིན་བདག་ཚོས་བོད་གཞུང་ལ་བསམ་འཆར་བཏང་ནས་ད་རེས་དམག་གི་ཐོག་ལ་ཁྱེད་རང་ཚོ་རང་རྐྱ་མ་འཕེར་བ་བྱས་ནས་ང་ཚོ་རོགས་སྒྲིག་དགོས་ཡ་དེ་ནམ་རྒྱུན་འཛིན་སྐྱོང་ཡག་པོ་མ་བྱུང་བའི་དབང་གིས་བྱུང་བ་རེད། དེ་ཡིན་ཙང་གཞུང་གི་འཛིན་སྐྱོང་དེ་ཡར་བཏང་དགོས་ཀྱི་འདུག་ཚགས་ཚུད་དུ་བཏང་དགོས་ཀྱི་འདུག་དེ་འདྲ་ཡིན་ཙང་འཛིན་སྐྱོང་ཚགས་ཚུད་དུ་བཏང་སྟངས་ཀྱི་ལས་གཞི་དེ་འདྲའི་29་ཅིག་ཁོ་རང་ཚོས་བསམ་འཆར་བཏོན་ཡོད་རེད། ལས་གཞི་29་བསམ་འཆར་བཏོན་པའི་ནང་ལ་རྒྱལ་བ་རིན་པོ་ཆེ་པཎ་ཆེན་རིན་པོ་ཆེ། དེ་ལས་གཞན་པའི་ཧོ་ཐོག་ཐུའི་གོ་གནས་ཡོད་པའི་བླ་མ་བཅས་དེ་ཡང་སྲིད་ངོས་འཛིན་གྱི་སྐབས་ལ་ མ་འཆམ་པ་བྱས་ནས་རྙོག་དྲ་ཡོང་གི་འདུག་དེ་འདྲ་ཡིན་ཙང་མ་འོངས་པ་ལ་ཡ་ཡང་སྲིད་ངོས་འཛིན་དེ་གསེར་བུམ་དཀྲུག་པའི་ལམ་ནས་བྱས་ན་ཡག་པོ་ཡོད་རེད་ཟེར་ནས་དེ་བསམ་འཆར་བཏོན་པ་རེད། དེ་བསམ་འཆར་བཏོན་པ་དེ་བོད་པས་ཁས་ལེན་བྱས་ནས། སྐབས་དེ་དུས་རྒྱལ་བ་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་སྲིད་ཞབས་སུ་བཞུགས་སྐབས་རེད། ཨ་ནི་གསེར་བུམ་དཀྲུགས་པ་ཡིན་ན་བུམ་པ་སྒྲུབ་ཕྱོགས་ཀྱི་ཆོ་ག་ཕྱག་ལེན་ག་འདྲ་ཞིག་བྱེད་དགོས་རེད། དེའི་ཐོག་ལ་ཡང་ཆོ་ག་ཅིག་ལྗགས་རྩོམ་གནང་ཡོད་རེད། དེ་ནས་བྱས་ནས་རྒྱལ་བ་སྐུ་ཕྲེང་ཁ་ཤས་དང་པཎ་ཆེན་སྐུ་ཕྲེང་ཁ་ཤས་གསེར་བུམ་དཀྲུགས་པའི་ལམ་ནས་ངོས་འཛིན་བྱས་པ་ཡང་བྱུང་ཡོད་རེད། སྤྱིར་བཏང་དེའི་རྗེས་ལ་ཡང་རྒྱལ་བ་སྐུ་ཕྲེང་གཉིས་ཙམ་ཅིག་མ་གཏོགས་གསེར་བུམ་དཀྲུགས་པའི་ལམ་ནས་ངོས་འཛིན་བྱས་ཡོད་མ་རེད། རྒྱལ་བ་སྐུ་ཕྲེང་13པ་ངོས་འཛིན་བྱས་པའི་སྐབས་ལ་ཡང་བོད་དང་མན་ཇུའི་མཆོད་ཡོན་གྱི་འབྲེལ་བ་དེ་ཆད་རྒྱུ་རེད། དེའི་སྐབས་ལ་ཡང་ཨ་ནི་མན་ཇུ་གི་ངོས་ནས་གསེར་བུམ་ཡིན་གཅིག་མིན་གཅིག་དཀྲུག་དགོས་ཟེར་ནས་དེ་ཞུས་ཡོད་མ་རེད། དེ་ཡིན་ཙང་རྒྱལ་བ་སྐུ་ཕྲེང་13པ་ཡི་གསེར་བུམ་དཀྲུགས་ཡོད་མ་རེད། དེ་ཙམ་དུ་མ་ཟད་པའི་རྒྱལ་བ་སྐུ་ཕྲེང་14པ་ངོས་འཛིན་བྱས་པའི་སྐབས་ལ་མན་ཇུ་མེད་པ་ཆགས་ཚར་བ་རེད། དེ་ཙམ་དུ་མ་ཟད་པའི་མན་ཇུ་དང་བོད་པའི་མཆོད་ཡོན་གྱི་འབྲེལ་བ་ཆད་ཚར་བའི་སྐབས་ཅིག་ཡིན་ཙང་གསེར་བུམ་དཀྲུག་ཡག་བཀའ་མོལ་ཁོ་རང་བྱུང་ཡོད་མ་རེད། ད་ད་ལྟ་རྒྱ་མི་གིས་གསེར་བུམ་དཀྲུག་ཡག་སྐད་ཆ་བཤད་བསྡད་ཡ་དེ་རྦད་དེ་ཤི་ཚར་བའི་གནས་ཚུལ་རྙིང་པ། བྱུང་རབས་ཀྱི་ནང་ལ་ཕར་ཕྱིན་ཚར་བའི་གནས་ཚུལ་རྙིང་པ་ད་ལྟ་ཁྱོན་ནས་ལག་ལེན་མེད་པ་ཅིག་ཁོ་རང་ཚོའི་ཁེ་ཕན་གྱི་ཆེད་དུ་བསྐྱར་དུ་ལྡབ་སྐྱོར་བྱེད་ཀྱི་ཡིན་ཟེར་ལབ་པ་འདི་ད་གད་མོ་ཤོར་ཡག་གི་བཟོ་འདྲ་ཅིག་རེད་པ། ཨ་ལས་སྔོན་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཡང་སྲིད་ངོས་འཛིན་གསེར་བུམ་དཀྲུག་དགོས་ཡོད། གཞུང་གིས་བྱེད་དགོས་ཡོད་ཟེར་ཡ་ལབ་ཡག་གི་སྔོན་ལ་ཡ་ཡང་སྲིད་ཁས་ལེན་བྱེད་དགོས་རེད་པ། ཡང་སྲིད་ཁས་ལེན་བྱེད་པ་ལ་སྐྱེ་བ་སྔ་ཕྱི་ཁས་ལེན་བྱེད་དགོས་རེད། སྐྱེ་བ་སྔ་ཕྱི་ཁས་ལེན་དགོས་རེད། ཆོས་ཁས་ལེན་དགོས་རེད། དེ་ཁས་མ་ལེན་པ་ལ་ཨ་ནི་ཡང་སྲིད་ངོས་འཛིན་ཁོ་ཚོས་ཇུས་གཏོགས་བྱེད་ཀྱི་ཡིན་ཟེར་ཡ་དེ་མི་སུ་གང་གི་ཨམ་ཅོག་མི་འགྲོ་བའི་སྐད་ཆ་ཅིག་རེད་པ། གལ་སྲིད་གསེར་བུམ་དཀྲུག་ཡ་དེ་མན་ཇུའི་སྐབས་ནས་ཡོད་པའི་ལམ་སྲོལ་ཅིག་སོང་བ་ཡིན་ཙང་དེ་ད་ལྟ་རྒྱུན་འཛིན་བྱེད་དགོས་རེད་བཤད་ཀྱི་ཡོད་པ་ཡིན་ན། མན་ཇུའི་སྐབས་ནས་ཡོད་པའི་ལམ་སྲོལ་མང་པོ་ཞེ་དྲག་ཡོད་རེད། མན་ཇུའི་སྐབས་ནས་རྒྱ་ནག་གཞུང་གིས་བོད་ས་ཡོངས་རྫོགས་ལ་ཡ་སོ་སོའི་བླ་མའི་ཞིང་ཁམས་ལ་ངོས་འཛིན་བྱས་ནས་རོགས་པ་ཞེ་དྲག་བྱེད་ཀྱི་ཡོད་རེད་མ་གཏོགས་དབང་སྒྱུར་གང་ཡང་བྱེད་ཀྱི་ཡོད་མ་རེད། རྒྱུ་ཅ་ལག་ཕུལ་གྱི་ཡོད་རེད། ཕྱི་ལོགས་ནས་སྲུང་སྐྱོབ་ཞུ་གི་ཡོད་རེད། གནད་དོན་ག་རེ་ཐོག་ལ་ཡིན་ནའི་རོགས་རམ་བྱེད་ཀྱི་ཡོད་རེད་མ་གཏོགས་ཆབ་སྲིད་ཀྱི་དབང་སྒྱུར་བྱེད་ཀྱི་ཡོད་མ་རེད། དེ་ནི་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་པཎ་ཆེན་སྐུ་ཕྲེང་རིམ་བྱོན་ལ་སོགས་པའི་བོད་ཀྱི་བླ་ཆེན་ཁག་གི་ཐོབ་ཐང་དང་གནས་བབ་མན་ཇུ་སྐབས་ལ་ཞེ་དྲག་མང་པོ་ཡོད་རེད། དེ་ཚོ་གང་ག་ལོག་ལ་སྲུང་བརྩི་བྱེད་ཀྱི་ཡོད་པ་ཡིན་ན་ཨ་ནི་ཡང་སྲིད་ངོས་འཛིན་བྱེད་ཡ་དེ་དེ་ནང་བཞིན་བྱེད་དགོས་ཟེར་ན། ག་རེ་ཟེར་དགོས་རེད། ད་གཅིག་གི་ཨམ་ཅོག་འདྲ་ཅིག་ཡོད་རེད་པ། དེ་འདྲས་མ་ཡིན་པའི་རྒྱལ་བ་རིན་པོ་ཆེ་བདུད་ཡིན་པ་འདྲ་པོ་ཅིག་དང་ཆོས་དེ་དུག་ཡིན་པ་འདྲ་པོ་ཅིག་གི་བསམ་ཚུལ་ཡོད་བཞིན་དུ་ཨ་ནི་བདུད་ཀྱི་ངོས་འཛིན་བྱེད་དགོས་ཡ་ག་རེ་ཡོད་རེད། ཨ་ནི་བྱེད་ཡ་དེ་ཁོ་རང་ཚོས་བྱེད་དགོས་ཡ་རྒྱུ་མཚན་ག་རེ་ཡོད་རེད། ཁོ་ཚོ་ལ་ཡིན་གཅིག་མིན་གཅིག་ད་དུང་བདུད་ཀྱི་སྐུ་ཕྲེང་གཅིག་དགོས་ཀྱི་ཡོད་ཟེར་ནས་ལབ་ཀྱི་ཡོད་རེད་པས། དེ་ཚོ་གང་ག་ལོ་སོ་སོས་སོ་སོའི་སྐད་ཆ་སྔ་མ་ག་རེ་བཤད་ཡོད་རྗེས་མ་ག་རེ་བཤད་ཡོད་མགོ་མ་ཚོས་པས། ད་ར་བཟི་བ་ཟེར་ནས་མི་འདུག་སྨྱོན་པ་ཟེར་ནས་མི་འདུག་སྨྱོ་ལབ་དགོས་ས་ར་ཅིག་རེད་པ། རྒྱལ་བའི་ཡང་སྲིད་ཀྱི་གནད་དོན་དང་འབྲེལ་བོད་མིའི་སྒྲིག་འཛུགས་བཀའ་ཤག་གིས་སྤྱི་ལོ་2022ལོར་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་གྱི་ལམ་སྲོལ་དང། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་གནད་དོན་ཐད་དོན་ཚན་དྲུག་ཅན་གྱི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཕེབས་ཕྱོགས་སྐོར་མགོན་པོ་གང་ཉིད་མཆོག་གིས། སྤྱི་ལོ་1969ལོ་ནས་བཀའ་སློབ་རིམ་པར་ཕེབས་པ་དང་། སྤྱི་ལོ་2011ཟླ་བ་9པའི་ཚེས་24ཉིན་ཡོངས་ཁྱབ་གསལ་བསྒྲགས་བསྐྱངས་ཟིན་པ། དེ་བཞིན་འབྱུང་འགྱུར་ཡང་རྒྱལ་བའི་ཡང་སྲིད་དང་འབྲེལ་བའི་གནང་སྒོ་མཐའ་དག་རྒྱལ་བ་རིན་པོ་ཆེ་གང་ཉིད་མཆོག་གིས་ཐག་གཅོད་མཛད་རྒྱུ་ལས། གཞན་གཞུང་སྒེར་སུ་ལའང་ཐེ་བྱུས་བྱེད་པའི་དབང་ཚད་མེད་པ་དང་། ཆོས་ཕྱོགས་ཀྱི་བྱ་བ་འདིའི་ཐད་རྒྱལ་བ་རིན་པོ་ཆེ་མཆོག་གིས་སུ་ཞིག་ལ་འགན་འཁུར་ཇི་ལྟར་གནང་བ་བཞིན། དེའི་བརྒྱུད་རིམ་ནས་འགྲོ་དགོས་པ་ཞིག་ཡིན་ལ། བོད་མིའི་སྒྲིག་འཛུགས་ལ་ལས་འགན་གང་འཁུར་སྐབས་དུས་སོ་སོའི་འབྲེལ་ཡོད་ནས་འགན་འཁུར་ངེས་པར་དུ་གནང་རྒྱུ་ཡིན་པ་མ་ཟད། བཀའ་ཤག་གི་ངོས་ནས་སྐབས་འབྲེལ་གྱི་ཞུ་སྒོ་གཞན་རྣམས་གྲ་སྒྲིག་བྱེད་མུས་ཡིན་པ་གསུངས་ཡོད། དེ་བཞིན་བོད་དང་བོད་མིར་འབྲེལ་ཆགས་ཚོགས་སྒེར་ཁག་ཅིག་དང་། ལྷག་པར་རྒྱལ་ཁབ་ཁག་ཅིག་ནས་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་བཏང་བར་སྐྱོན་བརྗོད་གནང་བ་དང་། བོད་མི་རྣམས་ལ་སོ་སོའི་ཆོས་ཕྱོགས་ཀྱི་དབུ་ཁྲིད་བདག་དབང་ཆ་ཚང་ཡོད་པ་གསུངས་པ་མ་ཟད། རྒྱལ་བའི་སྐུའི་ཡང་སྲིད་ཀྱི་བདག་དབང་དང་འབྲེལ་ཐག་གཅོད་གནང་དབང་དེའང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བོད་བརྒྱུད་ནང་བསྟན་གྱི་བླ་ཆེན་རྣམ་པ། དེ་བཞིན་བོད་མིའི་རྒྱ་ཆེའི་མང་ཚོགས་བཅས་ལ་ཡོད་པ་ལས་གཞན་རྒྱལ་ཁབ་སུ་ལ་ཡང་ཐོབ་ཐང་མེད་པ་གསལ་སོའི་གྲོས་ཆོད་བཞག་དང་འཇོག་མུས་ཡིན་པའི་ཁོངས་སུ། Two-thirds being in the affirmative, the rules are suspended, the bill is passed, and without objection, the motion to reconsider is laid on the table. སྤྱི་ལོ་2024ལོར་ཨ་རི་གཞུང་གིས་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་གཏན་འབེབས་གནང་བའི་ནང་། རྒྱ་གཞུང་གིས་རྒྱལ་བའི་ཡང་སྲིད་འདེམས་སྒྲུག་གི་གནད་དོན་ཐད་རྒྱ་ནག་ལ་རང་བཞིན་གྱི་བདག་དབང་ཡོད་ཚུལ་དང་བཅས། བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་གྱི་བྱེད་སྒོ་མཐའ་དག་རྒྱ་ནག་དམར་གཞུང་གི་ཁྲིམས་གཞི་ལྟར་འགྲོ་དགོས་ལུགས་བཤད་ཡོད་པར་དགག་པ་བསྐྱོན་ཡོད་པ་དང་འབྲེལ། ཨ་རིའི་གཞུང་ནས་བོད་མི་རྣམས་ལ་རང་ཐག་རང་གཅོད་ཀྱི་ཐོབ་ཐང་ཡོད་པར་ངོས་འཛིན་ཞུ་བཞིན་ཡོད་སྐོར་གསལ་སྟོན་གྱིས། བོད་མི་རྣམས་ལ་ཕྱིའི་སྟོབས་ཤུགས་ཀྱི་ཐེ་བྱུས་གང་ཡང་མེད་པའི་ཐོག་རང་ཉིད་ཀྱི་ཆོས་ལུགས་དང་དཔལ་འབྱོར། སྤྱི་ཚོགས། དེ་བཞིན་རིག་གཞུང་དང་འབྲེལ་བའི་སྲིད་བྱུས་གདམ་རྒྱུའི་ཐོབ་ཐང་ཡོད་པར་ངོས་འཛིན་གནང་གི་ཐོག་རྒྱ་ནག་གཞུང་གིས་གོང་ས་མཆོག་གཙོས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ངོས་འཛིན་བྱ་ཐབས་ཀྱི་འབད་བརྩོན་ལ་མཐའ་གཅིག་ཏུ་དགག་པ་དང་ངོ་རྒོལ་གྱིས། ཡང་སྲིད་ངོས་འཛིན་བྱེད་རྒྱུ་ནི་རང་བཞིན་གྱི་ཆོས་ལུགས་དང་འབྲེལ་བའི་གནད་དོན་ཞིག་ཡིན་པས། ཆོས་ཁས་མི་ལེན་མཁན་གྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཐེ་བའི་སྲིད་གཞུང་དང་། རྒྱལ་ཁབ་གཞན་སུ་ལའང་གནད་དོན་འདིའི་ཐོག་ཐེ་བྱུས་བྱེད་དབང་མེད་སྐོར་གསལ་ཡོད། ཕྱོགས་མཚུངས་སྔ་ལོའི་སྤྱི་ཟླ་6་པའི་ནང་ཁེ་ན་ཌའི་གྲོས་ཚོགས་འོག་མའི་ནང་གྲོས་ཚོགས་འཐུས་མི་ཨེ་ལེག་སིས་བྷྲུ་ནེལ་ལགས་ཀྱི་སྣེ་ཁྲིད་འོག་བོད་མི་ཚོར་རང་ཐག་རང་གཅོད་ཀྱི་རང་དབང་ཐོབ་ཐང་ལྡན་ཡོད་པའི་གྲོས་ཆོད་ཅིག་གྲོས་ཚོགས་སུ་བཏོན་གནང་བར་སྤྱི་མོས་ཀྱི་རྒྱབ་སྐྱོར་ཐོབ་ཡོད་པ་དང་། འདས་པའི་ལོའི་ནང་སྐོ་ཊིཤ་དང་འཇར་མ་ནི། དབྱིན་ཡུལ་གཞུང་གིས་དུས་ནས་དུས་སུ་རྒྱ་ནག་གཞུང་གིས་མགོན་པོ་མཆོག་གིས་དབུས་པའི་བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་སྐོར་ཞི་དྲག་ཐེ་བྱུས་སྣ་ཚོགས་བྱེད་བཞིན་པར་སྐྱོན་བརྗོད་དང་། ཆོས་ལ་དད་པ་མེད་པའི་རྒྱ་ནག་གཞུང་ལ་བོད་ཀྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་རྒྱུའི་ཐོབ་ཐང་རྩ་བ་ནས་མེད་པ་གསལ་སྟོན་གནང་ཡོད་པ་རེད། དེ་བཞིན་སྔ་ལོའི་སྤྱི་ཟླ་9་པར་ཡོ་རོབ་རྒྱལ་ཁབ་ཁག་དགུའི་བོད་བརྒྱུད་ནང་བསྟན་ཆོས་ཚོགས་28་དང་། སྤྱི་ལོ་2023་ལོར་ཉི་ཧོང་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་རྣམས་ཀྱིས་སོ་སོར་གྲོས་ཆོད་གཏན་འབེབས་གནང་ཡོད་པའི་ནང་། སྤྱི་ལོ་2011་ཟླ་བ་9་པའི་ཚེས་24་ཉིན། གོང་ས་མཆོག་གི་ཡང་སྲིད་སྐོར་ཡོངས་ཁྱབ་གསལ་བསྒྲགས་ཇི་བསྐྱངས་ལ་ངོས་འཛིན་རྒྱབ་སྐྱོར་དང་། མགོན་པོ་མཆོག་གི་ཡང་སྲིད་ཀྱི་སྐུ་དབང་ཡོངས་རྫོགས་མགོན་པོ་གང་ཉིད་མཆོག་དང་། དགའ་ལྡན་ཕོ་བྲང་ཁོ་ནར་ཡོད་པར་ངོས་འཛིན་ཞུ་རྒྱུ་བཅས་ཀྱི་དོན་ཚན་འཁོད་ཡོད། གཞན་ཡང་འདི་ལོའི་ཕྱི་ཟླ་3་པའི་ནང་རྒྱ་གར་གྱི་རྒྱལ་ས་ལྡི་ལིར་འཚོགས་པའི་Indian Himalayan Council of Nalanda Buddhist Tradition་ཞེས། རྒྱ་གར་ཧི་མ་ལ་ཡའི་ནཱ་ལེནྡྲ་ནང་པའི་སྲོལ་རྒྱུན་ལྷན་ཚོགས་ཐོག་ཚོགས་མི་ཡོངས་ནས་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ལ། རྒྱ་གར་སྤྱི་དམངས་ཀྱི་ཆེ་བསྟོད་གཟེངས་རྟགས་བྷ་རཏ་རཏྣ་ཞེས་པ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་དགོས་པ་དང་། སྐུའི་ཡང་སྲིད་ཀྱི་གནད་དོན་ནི་ཆོས་ཕྱོགས་ཀྱི་བྱ་རིམ་ཞིག་ཡིན་པའི་ངོས་འཛིན་ལ་བསྐྱར་ནན་གྱིས། གཞུང་ངམ་ཆབ་སྲིད་ཀྱི་སྒྲིག་འཛུགས་གང་ལའང་བྱ་རིམ་འདིའི་ནང་ཐེ་བྱུས་བྱེད་པའི་དབང་ཚད་མེད་ཅེས་དང་། དེའི་ཐད་བདག་དབང་ཡོད་མཁན་གཅིག་པུ་དེ་དགའ་ལྡན་ཕོ་བྲང་གི་སྒྲིག་འཛུགས་ཡིན་པ་ནན་བརྗོད་གནང་བ་མ་ཟད། དེ་མིན་སྐུའི་ཡང་སྲིད་འདེམས་སྒྲུག་ཐད་གལ་ཏེ་ཕྱིའི་གཞུང་དང་ཚོགས་པ་གང་རུང་ཞིག་གིས་སྲིད་དོན་གྱི་ཐོག་ནས་ཐེ་བྱུས་བྱས་ཚེ་ཧི་མ་ལ་ཡའི་ནང་པའི་ཚོགས་སྡེ་ཁག་གིས་དེར་མཐའ་གཅིག་ཏུ་ངོ་རྒོལ་གྱིས་ངོས་ལེན་བྱ་རྒྱུ་མིན་པ་བཅས་གྲོས་ཆོད་གསུམ་གཏན་འབེབས་གནང་འདུག། སྤྱིར་༸གོང་ས་མཆོག་གིས་རྒྱལ་བའི་ཡང་སྲིད་ཀྱི་གནད་དོན་དང་འབྲེལ་ཡོངས་ཁྱབ་གསལ་བསྒྲགས་མཛད་དེ་ད་ཆ་ལོ་14་འཁོར་བའི་མཚམས་འདིར། འདི་ལོའི་ཕྱི་ཟླ་3་པའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྗགས་རྩོམ་མཛད་པའི་བོད་དང་བོད་མིའི་མགྲིན་ཚབ་ཅེས་པའི་ཕྱག་དེབ་གསར་པ་ཞིག་འདོན་སྤེལ་གནང་བའི་ནང་། མགོན་པོ་མཆོག་གིས་སྤྱི་ལོ་2011་ལོའི་སྐུའི་ཡང་སྲིད་སྐོར་ཡོངས་ཁྱབ་གསལ་བསྒྲགས་བསྐྱངས་པའི་རྗེས། འདས་པའི་ལོ་བཅུ་ཕྲག་ལྷག་གི་ནང་བོད་བརྒྱུད་ནང་བསྟན་གྱི་བླ་ཆེན་ཁག་དང་། བོད་ཕྱི་ནང་གཉིས་ཀྱི་བོད་མི། ཧི་མ་ལ་ཡའི་ནང་པ་སོགས་གང་ཉིད་མཆོག་གི་རྗེས་འབྲང་པ་ཚོས། རྒྱལ་དབང་སྐུ་ཕྲེང་དེ་བཞིན་མུ་མཐུད་གནས་དགོས་པའི་ཞུ་སྐུལ་རིམ་པ་གནང་བ་བཞིན། སྐུ་ཕྲེང་རིམ་བྱོན་གྱི་མཛད་པ་མུ་མཐུད་སྐྱོང་སླད་མགོན་པོ་མཆོག་གི་སྐུ་སྐྱེ་རྗེས་མར་རང་དབང་ལུང་པའི་ནང་འཁྲུངས་ངེས་ཡིན་པ་མ་ཟད། ནམ་ཞིག་སྐུ་ཕྲེང་15་པའི་ཡང་སྲིད་དེ་བཞིན་རང་དབང་རྒྱལ་ཁབ་ནས་གཅིག་དང་། རྒྱ་ནག་སྲིད་གཞུང་གིས་གཅིག་གཏན་འབེབས་བྱུང་ཚེ། མི་མང་གི་ངོས་ནས་རྒྱ་ནག་གིས་བདམས་པའི་ཡང་སྲིད་དེར་ཡིད་ཆེས་དང་གུས་བརྩི་ཞུ་ཐབས་མེད་སྐོར་བཀའ་འགྲེལ་མཛད་ཡོད། གལ་ཏེ་ང་གྲོངས་ཡག་འདི་བཙན་བྱོལ་བའི་གནས་སྟངས་འདི་འོག་ནས་གྲོངས་པ་ཡིན་ན་ཡང་སྲིད་འདི་བོད་ཕྱི་ལོགས་ལ་ཡོང་གི་རེད། ངས་དེ་ལོ་མང་པོའི་གོང་ནས་གསལ་པོ་ལབ་ཚར་ཡིན། དུས་རྒྱུན་བཀའ་གནང་བ་ནང་བཞིན་སྤྱོད་འཇུག་གི་ལུང་། ད་ལྟ་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར་ནས་བཀའ་གནང་གི་ཡོད་རེད། ལུང་དྲངས་གནང་གི་ཡོད་རེད། དེ་ག་ནང་བཞིན་ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོའི་ཕྱིར་ཡང་ཤོག་ཞེས་པའི་དེ་འདྲས་ཀྱི་ལུང་འདྲེན་པར་མཛད་ནས། སྐུ་ཚེ་ཞབས་པད་བརྟན་པའི་ཞལ་བཞེས་གནང་ཡོད་རེད། ད་དུང་ཡིན་ན་ཡང་མུ་མཐུད་ནས་ང་ཚོའི་ངོས་ནས་དེ་ནི་བསྟན་དང་འགྲོ་བའི་སྐུ་ཕུང་མཚུངས་ཟླ་མ་མཆིས་པའི་ངོ་བོར་དེ་ནི་སྐུ་ཚེ་ཞབས་པད་བརྟན་ཡག་གི་གསོལ་བ་ཕུར་ཚུགས་སུ་འདེབས་དགོས་ཀྱི་ཡོད་རེད། དེ་ག་ནང་བཞིན་མ་འོངས་པ་ལ་ཡིན་ན་ཡང་ང་ཚོ་བོད་རིགས་ཀྱིས་གཙོས་པའི་སློབ་འབངས་རྣམས་ཀྱི་མངོན་འདོད་བཞིན་དུ། དེ་ནི་བསྲེགས་བཅད་བརྡར་བའི་གསེར་བཞིན་དུ། དེ་ནི་འཁྲུལ་བྲལ་རྒྱལ་བའི་ཡང་སྲིད་རིན་པོ་ཆེ་ངེས་པར་དུ་ཕེབས་དགོས་ཀྱི་ཡོད་རེད། དེ་ཡང་མགོན་པོ་གང་ཉིད་ཀྱིས་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་སྔོན་མའི་ལུགས་སྲོལ་ལྟར་ཕེབས་པའི་ལམ་སྟོན་གསལ་པོ་གནང་བའི་གསོལ་འདེབས་ང་ཚོ་ཚང་མས་ཞུ་དགོས་ཀྱི་ཡོད་རེད། སྤྱིར་བཏང་ཡང་སྲིད་ཕེབས་རོགས་གནང་ཞུ་ཡ་དེ་ཞེ་དྲག་གི་གལ་ཆེན་པོ་ཡིན་པ། ཡིན་ན་ཡང་ཡང་སྲིད་ཕེབས་པ་ཙམ་གྱིས་འགྲིག་གི་ཡོད་མ་རེད། ཡང་སྲིད་ཕེབས་ཚར་བའི་རྗེས་སུ་ང་ཚོའི་ངོས་ནས་དེ་ལ་ངོས་ལེན་ཞུ་དགོས་ཀྱི་ཡོད་རེད། ཡིད་ཆེས་ཞུ་དགོས་ཀྱི་ཡོད་རེད། མ་གཏོགས་ཆོལ་ཁ་འདི་ལ་འཁྲུངས་སོང་། ཆོས་ལུགས་འདི་ལ་འཁྲུངས་སོང་། ངའི་ཕྱོགས་གཏོགས་ལ་འཁྲུངས་འདུག་འཁྲུངས་མི་འདུག་དེ་འདྲས་ཀྱི་ཐོག་ནས་སོ་སོའི་ཕྱོགས་གཏོགས་ལ་འཁྲུངས་ན་ངོས་ལེན་དང་ཡིད་ཆེས་བྱེད་ཡ་དང་། སོ་སོའི་ཕྱོགས་གཏོགས་ལ་འཁྲུངས་མེད་ན་ངོས་ལེན་དང་ཡིད་ཆེས་མ་བྱས་པ་དེ་འདྲ་བྱུང་བ་ཡིན་ན། དེ་ནི་ཞེ་དྲག་གི་བློ་ཚོད་ཆེན་པོའི་རང་བཞིན་ཅིག་ ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ནས་སོ་སོའི་སེམས་ནང་ལོགས་ལ་བག་ཆགས་བཟང་པོ་བཞག་ནས། ངའི་ཕྱོགས་ལ་འཁྲུངས་པ་ཡིན་ན་འདྲ། གཞན་གྱི་ཕྱོགས་ལ་འཁྲུངས་པ་ཡིན་ན་འདྲ། སོ་སོའི་ཆོལ་ཁ་ལ་འཁྲུངས་པ་ཡིན་ན་འདྲ། གཞན་གྱི་ཆོལ་ཁ་ལ་འཁྲུངས་པ་ཡིན་ན་འདྲ། ཆོས་ལུགས་ག་འདྲ་ཅིག་ལ་འཁྲུངས་པ་ཡིན་ན་ཡང་། རྒྱལ་བ་རིན་པོ་ཆེ་གིས་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་ངོས་འཛིན་མཛད་པ་དེ་ལ་དེ་ནི་ཤར་བསྐྱོད་བྱེད་དགོས་པ། ཐེ་ཚོམ་མེད་པར་ཡིད་ཆེས་བྱེད་དགོས་པ། དེ་གལ་ཆེན་པོ་ཡིན་པ་ཅིག་བསམ་དགོས་ཡ་དེ་ཞེ་དྲག་གི་གལ་གནད་ཆེན་པོ་རེད་བསམ་གྱི་ཡོད། དེ་འདྲས་མ་བྱས་པ་ཡིན་ན། སྤྱིར་བཏང་ད་རྒྱལ་བ་རིན་པོ་ཆེ་གི་ད་ཡང་སྲིད་ཀྱི་གནད་དོན་ད་ང་ཚོ་བོད་པའི་གི་སྲོལ་རྒྱུན་གྱི་ལྟ་སྟངས་རུ་བྱས་པ་ཡིན་ན། ད་ཅིག་ང་ཚོ་ག་ཚོད་ཡིན་ན་བཤད་མ་དགོས་ན་དགའ་རུ་ཅིག་ད་རྒྱལ་བ་རིན་པོ་ཆེ་ག་ཚོད་ཡིན་ན་ཅིག་སྐུ་ཚེ་ཞབས་པད་བརྟན་ཡག་འདྲ་པོ་དང་། ད་ནང་བཞིན་གྱི་ག་རེ་ཞུ་བས། ད་ཅིག་མུ་མཐུད་ནས་ང་ཚོ་དང་ལྷན་ཅིག་ང་ཚོ་དང་ད་མཉམ་དུ་བཟོ་མར་བས་ཞེ་ས་མ་ཞུས་ན་དེ་འདྲ་ཅིག་བཞུགས་ཐུབ་ཡག་རུ་ཅིག་ང་ཚོ་སྨོན་འདུན་རུ་ཞིག་ཡོད་རེད། ད་ཡིན་པ་ཡིན་ན་ཡང་གནད་དོན་དེའི་ཐོག་ལ་ཡ་ད་དྲི་བ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ང་རང་བསམ་ཚུལ་རེ་བ་དེ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་ད་ཡང་སྲིད་སྐོར་གྱི་གནད་དོན་དེ་རྒྱལ་བ་རིན་པོ་ཆེ་གཅིག་པུས་ཐག་གཅོད་ཡག་ཅིག་ཐུགས་ཐག་གཅོད་ཡག་ཅིག་མ་གཏོགས་པའི་དེ་མི་གཞན་པ་ཅིག་གིས་དེ་ཐག་བཅད་ཐུབ་ཡག་ཅིག་མིན་པ་ཡིན་དུས་ཙང་ནས། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཐག་གཅོད་ག་རེ་གནང་པ་དེ་ལ་ཡང་ང་རང་གིས་ཡིད་ཆེས་ཞུ་གི་ཡོད་ལ། ཨ་ནི་ཐག་གཅོད་གནང་པ་དེ་ཐག་གཅོད་དངོས་གནས་དྲང་གནས་ཀྱི་ད་ག་རེ་ཞུ་བས་ཅིག་ཡག་པོ་ཅིག་ཡིན་པ་ཅིག་དངོས་གནས་དྲང་གནས་ཐག་གཅོད་དེ་ཡག་པོ་ཅིག་གནང་གི་རེད་བསམ་པ་ཅིག་དེ་འདྲ་ཅིག་ལ་ཡ་ཡིད་ཆེས་བརྒྱ་ཆ་100་ཐམ་པ་ཞིག་འདུག་ཞུ་གི་ཡོད། དེ་འདྲ་ཡིན་པའི་རྒྱུ་མཚན་བརྟེན་ནས་ང་རང་དེའི་ཐོག་ལ་ཡང་དམིགས་བསལ་ད་སེམས་ཁྲལ་རུ་ཅིག་གང་ཡང་མི་འདུག་ད་ཡིན་པས་ན་དེང་སང་ཅིག་ཕྱི་རྒྱལ་གྱི་གསར་འགོད་པ་མང་པོ་ཞེ་པོ་ཅིག་གིས་ད་དེའི་ཐོག་ལ་ཡ་ད་དོགས་པ་ཁུངས་ལུང་ཟེར་ན་ཡང་འདྲ་འདུག་ད་གང་ལྟར་ཅིག་ག་རེ་ཞུ་ཚོད་དཔག་མང་པོ་ཞེ་པོ་བྱས་བྱས་ཁོ་ཚོ་དྲི་བ་མང་པོ་ཞེ་པོ་ཅིག་བཀོད་བསྡད་ཡོད་རེད། ད་ཡིན་པས་ན་མཐའ་མའི་ཐག་གཅོད་དེ་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཅིག་དངོས་གནས་དྲང་གནས་ཀྱི་ད་གཞུང་འབྲེལ་གྱི་ཐོག་ནས་ཐག་གཅོད་ངོ་མ་གནང་དུས་ཙང་ནས་ང་ཚོ་ཚང་མས་ཅིག་ཤེས་ཐུབ་ཡག་རུ་ཅིག་པ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་དེ་མ་བྱུང་བར་ད་ཅིག་བཀའ་མོལ་རུ་མང་པོ་ག་འདྲས་བྱུང་བ་ཡིན་མིན་ན་ད་དེ་ལས་མཐའ་མའི་ཐག་གཅོད་རུ་གལ་ཆགས་ཡོད་མ་རེད་བསམ། དེའི་ཐོག་ལ་དཀའ་ངལ་ད་རྩ་བ་ཉིད་ནས་འཕྲད་ཀྱི་རེད་བསམ་གྱི་མི་འདུག་འཕྲད་ཀྱི་མི་འདུག་ད་རྩ་བ་དེ་ང་རང་ཚོ་བོད་པའི་ནང་ལ་ཡང་ཚང་མ་ལོག་གི་རིག་པ་སྒྲིམ་བྱས་ནས་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་གོ་རྟོགས་ཡག་པོ་བྱེད། ལགས་སོ། ང་རང་ཚོའི་བོད་པའི་ནང་ལ་ཨ་ལས་ག་གི་ཙིག་གི་དོ་སྣང་དང་མི་དད་པ་དང་དེ་ད་ཡོད་རེད་དེ། དོ་སྣང་དེ་ག་གི་ཙིག་དཔེར་ན་ཡང་སྲིད་ཟེར་ན་ག་འདྲས་ཟེར་རེད། འགྲོ་སྟངས་ག་འདྲས་ཟེར་རེད། ལམ་ཁ་སྒང་ལ་ང་ཚོ་བོད་པ་ཅིག་ལ་ཡ་དྲི་བ་ཞིག་དྲིས་པ་ཡིན་ན་ཏོག་ཙམ་ལན་རྒྱག་ཁག་པོ་མེད་འགྲོ་བསམ་པ་འདྲ་བོ་ཅིག་ལགས་སོ། དེའི་ཞིབ་འཇུག་ལོ་རྒྱུས་དེ་ཚོ་ཚང་མ་ཁག་པོ་གང་ཡང་མ་རེད། ལགས་སོ། ཞིབ་འཇུག་ཡག་པོ་བྱས་ཨ་ནི་སོ་སོའི་ཕ་གིའི་ག་རེ་ཟེར་དགོས་རེད། ཕྲ་ཚུགས་པོ་ཅིག་དང་བརྟན་པོ་ཅིག་བསྡད་ཐུབ་ཡ་ཅིག་ལགས་སོ། ང་ཚོ་བོད་པའི་གོང་བུ་གཅིག་གྱུར་བྱས་ནས་ཡག་པོ་ཅིག་གནས་ཐུབ་ན་དེ་ཚོ་ལ་སུ་གཅིག་གིས་ལག་པ་འཆང་ཐུབ་ཡ་གི་འཆང་ཐུབ་ཀྱི་མ་རེད་ལ། འཆང་པ་ཡིན་ནའི་དེ་ནུས་མེད་རེད་བསམ་གྱི་འདུག་ལགས་སོ། བྱས་ཙང་དེ་ཡིན་དུས་དེའི་ཐོག་ལ་ངས་དཀའ་ངལ་འཕྲད་ང་ལ་སེམས་ཁྲལ་རྩ་བ་ཉིད་ནས་མེད། ལགས་སོ། རེད། ལགས་སོ། བྱས་ཙང་དེ་ཡིན་དུས་དེ་ཚོ་ད་ཅིག་སྲིད་དོན་གྱི་ཐོག་ནས་ཅིག་ལག་པ་རེ་འཆང་ག་འགྲོ་གི་ཡོད་རེད་དེ། དེ་ནུས་པ་ཐོན་མེད་པའི་ལས་ཀ་ཅིག་རེད་བ། ལགས་སོ། རེད་ཤག་བྱས་ཙང་དེ་ཡིན་དུས་དེའི་ཐོག་ལ་ཐུགས་འཚབ་གནང་དགོས་ཡ་མི་འདུག་བསམ་གྱི་འདུག་བཀའ་དྲིན་ཆེ། ད་འདི་ལྟར་སྔན་མ་ནས་ཐེངས་མ་ཁ་ཤས་གསུངས་གནང་སོང་། སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྤྱི་བཏང་ཡོང་དགོས་ཡ་དེ་སྐུ་གོང་མའི་ཨ་ནི་མཛད་པ་མུ་མཐུད་ནས་བསྐྱང་ཡ་གི་ཆེད་དུ་རེད། ཨ་ནི་ད་ལན་སྐྱབས་མགོན་རིན་པོ་ཆེའི་སྐུ་ཐོག་དེ་བོད་མི་རིགས་རིག་གཞུང་དང་བཅས་པ་སྲུང་སྐྱོབ་ཀྱི་ཆེད་དུ་དམིགས་བསལ་འབྲེལ་བ་ཡོད་ཆགས་ཡོང་དུས་ག་ལ། གང་ལྟར་ཡང་སྲིད་འཁྲུངས་པ་ཡིན་ན་ད་ལྟའི་སྐུ་ཐོག་དེ་གི་མཛད་པ་མུ་མཐུད་ནས་བསྐྱང་ཡོང་དུས་ག་ལ། བོད་རོབ་ཀྱི་ས་ཆ་རང་དབང་མེད་མཁན་ཅིག་ལུང་པར་འཁྲུངས་པ་ཡིན་ན་ནི་ག་ནུས་པ་ཡོད་མ་རེད་བ། ད་འདིའི་ཆ་ནས་བཀའ་གནང་གི་ཡོད་རེད། དེ་ཙང་སྐྱབས་མགོན་རིན་པོ་ཆེ་བཀའ་གནང་ཡ་གཅིག་དེ་གང་ལྟར་ཅིག་བོད་མི་ཙམ་མ་རེད། ཅིག་བོད་བརྒྱུད་ནང་བསྟན་གྱི་ས་གནས་མང་པོ་ཞེ་པོ་ཅིག་ཡོད་དུས་ག་ལ། དེ་གའི་ཚང་མ་ལ་ཡ་ཨ་ནི་ཏཱ་ལའི་བླ་མའི་སྒྲིག་འཛུགས་དེ་རྒྱུན་མཐུད་ནས་གནས་དགོས་འདུག་ཟེར་བྱས་ཨ་ནི་ངེས་པ་ཡོད་པ་དང་འདུན་པ་མུ་མཐུད་ནས་ཡོད་ན། ཨ་ནི་གང་ལྟར་ད་ཅིག་བླ་མ་ཚོ་བསྐྱར་དུ་ཕེབས་དགོས་ཡ་དང་ཡང་སྲིད་ཕེབས་དགོས་ཡ་དེ་གདུལ་བྱའི་དོན་དག་རེད་བ། བསྟན་པ་དང་འགྲོ་བའི་དོན་དག་ཡིན་དུས་ག་ལ། བསྟན་པ་དང་འགྲོ་བ་ལ་ཡ་གང་ལྟར་ཅིག་ཕན་ཡ་གི་གཞི་ཅིག་ཡོད་ན་གང་ལྟར་དོན་དག་འགྲུབ་ཀྱི་ཡོད་དུས་ག་ལ། གང་ལྟར་དགུང་ལོ་90་ཕེབས་པའི་སྐབས་དེ་ཨ་ནི་བསྐྱར་དུ་གཏན་འབེབས་བྱས་ནས་ཨ་ནི་གསལ་བསྒྲགས་ཅིག་གནང་གིན་གསུངས་ཡོད་རེད། གསུངས་ཡོད་དུས་ག་ལ་ཨ་ནི་གང་ལྟར་ཅིག་ད་ངས་གོ་ཡ་བྱས་པས་ན། བོད་ནང་ལོགས་ནས་ཀྱི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་རྒྱུན་གནས་དགོས་འདུག་ཟེར་བྱས་སྙན་ཞུ་ཕུལ་མཁན་བྱུང་ཡོད་རེད། ཨ་ནི་སོག་ཡུལ་རེད། ད་ནི་དེ་ཨུ་རུ་སུ་ས་ཁུལ་ཡོད་བསྡད་པའི་སོག་རིགས་ཀྱི་ལུང་པ་ནང་བོད་བརྒྱུད་ནང་བསྟན་དར་བསྡད་པའི་ལུང་པ་མང་པོ་ཡོད་རེད། ཨ་ནི་ཧི་མ་ལ་ཡ་རི་རྒྱུད་ཀྱི་ཨ་ནི་བོད་བརྒྱུད་ནང་བསྟན་དར་བསྡད་པའི་ས་གནས་མང་པོ་རེད། ང་རང་ཚོ་བོད་པ་ནང་ཁུལ་གྱི་དགོན་པ་དང་ཆོས་བརྒྱུད་ཁག་མང་པོ་ཅིག་གི་ཐོག་ནས་ད་ལྟ་སྐུ་མདུན་ལ་སྙན་ཞུ་ཕུལ་ཡོད་རེད། གང་ལྟར་ཏཱ་ལའི་བླ་མའི་དེ་གང་ལྟར་སྐུ་ཕྲེང་རིམ་བྱོན་གནས་དགོས་འདུག་ཟེར་བྱས། ད་ཡིན་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་གང་ལྟར་ རྒྱལ་སྲས་བྱང་ཆུབ་སེམས་དཔའ་རེད། རྒྱལ་སྲས་བྱང་ཆུབ་སེམས་དཔའི་ཨ་ནི་གང་ལྟར་ཐུགས་ཀྱི་བཞེད་དོན་ཡོད་ན་མེད་ན་འདི་འགྲོ་བ་སེམས་ཅན་གྱི་དོན་སྒྲུབ་ཡས་དེ་རེད། བསྟན་པ་དང་འགྲོ་བའི་དོན་སྒྲུབ་ཡས་འདུག་ག་ལ། ངས་འདུག་བྱས་པས་ན་ད་ལན་འདི་དགུང་ལོ་90་ཕེབས་པའི་གི་གང་ལྟར་ད་ཅིག་གསལ་བསྒྲགས་གནང་པའི་སྐབས་དེ་ཏན་ཏན་གང་ལྟར་སྐྱབས་མགོན་རིན་པོ་ཆེ་ཡང་སྲིད་15་པ་ཅིག་ཕེབས་ཡས་ཡོད་པ་ཅིག་ཕལ་ཆེར་གསལ་བསྒྲགས་གནང་གི་རེད་དྲན་གྱི་འདུག་དེ་ཙང་དེ་ང་རང་ཚོ་བོད་པ་ཚོའི་ངོས་ནས་ཆ་བཞག་པ་ཡིན་ནའི་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གནས་ཐུབ་པ་ཡིན་ན་ཨ་ནི་བོད་ཀྱི་འཐབ་རྩོད་མི་རིགས་ཀྱི་འཐབ་རྩོད་ལ་ཡང་ཞེ་དྲག་ཤུགས་རྐྱེན་ཐེབས་ཆེ་ཡོང་གི་རེད་ལགས། གང་ལྟར་རྒྱལ་སྤྱིའི་ཁྱོན་ནས་ཐེངས་འདིའི་གོ་དོན་དང་བསྟུན། ༸གོང་ས་མཆོག་གིས་རྒྱལ་བའི་ཡང་སྲིད་ཀྱི་གནད་དོན་ཐོག་བཀའ་སློབ་ཕེབས་མིན་ཐོག་ཐུགས་སྣང་དང་ངང་སྒུག་ཆེན་པོ་གནང་བཞིན་པའི་ཁྲོད། འདི་ཚེས་18་དེ་རྒྱལ་བའི་སྐུའི་བླ་གཟའ་དང་བསྟུན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་གོ་སྟོན་གྱི་གཞུང་འབྲེལ་བོད་དབྱིན་གཉིས་ཀྱི་དྲ་ཚིགས་དབུ་འབྱེད་གནང་བའི་སྐབས། སྲིད་སྐྱོང་མཆོག་གིས་སྐུའི་ཡང་སྲིད་ཀྱི་གནད་དོན་དང་འབྲེལ་བའི་གསར་འགོད་པར་དྲི་བར་ལན་འདེབས་ཁྲོད། གོ་སྟོན་གྱི་སྔོན་ལ་འཚོགས་རྒྱུའི་བོད་ཀྱི་བླ་ཆེན་ཁག་གི་ཆོས་ཚོགས་ཐོག་གོང་ས་མཆོག་གི་བརྙན་ལམ་བརྒྱུད་གསུང་འཕྲིན་ཕེབས་ཀྱི་ཡོད་པ་གསུངས་ཡོད། ད་རྒྱ་ནག་གཞུང་གི་ངོས་ནས་འགྲེལ་བཤད་རྒྱབ་པ་དེ་རྒྱབ་བསྡད་ཀྱི་རེད་བ། ཁོ་རང་ཚོ་ད་སྲིད་ཇུས་ཅིག་ཟིན་ནས་འདས་པའི་ལོ་25་ཞིག་གི་ནང་ལོགས་ལ་ཡ་ད་གྲ་སྒྲིག་ཞེ་པོ་ཅིག་མང་པོ་བྱས་བསྡད་ཡོད་རེད། ཕྱི་རྒྱལ་གྱི་སྐུ་མགྲོན་བོད་ལ་མ་ཕེབས་ན་མ་གཏོགས། རྒྱ་ནག་ལ་ཡང་མ་ཕེབས་ན་མ་གཏོགས་ཅིག་གིས་བོད་དང་འབྲེལ་བའི་གནས་ཚུལ་བཤད་ཡོང་དུས་ཙམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོང་གི་ཡང་སྲིད་སྐོར་དེ་སྐུའི་ཡང་སྲིད་སྐོར་དེ་ཁོང་ཚོ་ག་དུས་ནས་དོ་སྣང་ཆེ་ཤོས་བྱས་ནས་བཤད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ཁོང་ཚོ་སྲིད་ཇུས་ཅིག་སྒྲིག་ནས་བྱེད་ཀྱི་ཡོད་རེད། ཆབ་སྲིད་ལ་བེད་སྤྱོད་བཏང་ཡག་གི་ཆེད་དུ་བྱེད་ཀྱི་ཡོད་རེད། དེ་ཚོ་ཚང་མ་ད་ང་ཚོ་ཤེས་བཞིན་པ་འདྲ་བོ་ཅིག་རེད། དེ་ཡིན་དུས་ཚང་མ་ད་རིང་གོ་སྟོན་དང་གོ་སྟོན་གྱི་སྔོན་ལ་ཡང་ཨ་ནི་ཆོས་ཚོགས་ཀྱི་ཚོགས་ཆེན་སྐབས་ལ་ད་གིན་ངས་ལས་རིམ་ནང་ལ་སྙན་སྒྲོན་ཞུས་པ་ནང་བཞིན་བྱས་ནས། སྤྱི་ཟླ་7་པའི་གི་ཚེས་2་ཀྱི་ཞོགས་ཀས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བརྙན་འཕྲིན་ཅིག་ཕེབས་ཀྱི་རེད། བརྙན་འཕྲིན་ནང་ལ་གང་ཡོད་པ་དེ་ག་དེ་ཡིག་ཐོག་ལ་ཕབ་བྱས་ཨ་ནི་རྒྱ་ཁྱབ་གསལ་བསྒྲགས་གནང་གི་རེད། དེ་ཡིན་ཙང་མ་འདིའི་ནང་ལོགས་ལ་ཡ་ཨ་ནི་ནང་དོན་དེ་གའི་དེ་ནས་ཐོག་ནས་ཏན་ཏན་གནས་ཚུལ་མང་པོ་ཞིག་གསལ་པོ་ཆགས་ཡོང་གི་རེད་བསམ་གྱི་ཡོད། སྤྱིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་རིམ་པར་ཕེབས་དོན་དུ། གང་ཉིད་མཆོག་སྐུ་སྲུང་གསལ་ཐང་ཡིན་པ་དང་། ལྷག་པར་གཞུང་བསྟེན་དགྲ་ལྷའི་གཙོ་བོ་གནས་ཆུང་ཆོས་རྒྱལ་ཆེན་པོ་མཆོག་གི་བཀའ་ལུང་ཁྲོད། གོང་ས་མཆོག་དགུང་གྲངས་113་སྐུ་བཞུགས་མཛད་རྒྱུའི་ཞལ་བཞེས་ལ་ནམ་ཡང་འགྱུར་བ་མེད་སྐོར་བཀའ་སློབ་ཡང་ཡང་སྩལ་གནང་གི་ཡོད་པ་མ་ཟད། ད་ལྟའི་ཆར་ས་ཕྱོགས་གང་ས་ནས་ཕེབས་པའི་བོད་མིས་མཚོན་པའི་རྗེས་འབྲང་པ་རྣམས་ལ་ཉིན་ལྟར་མཇལ་ཁ་སྩལ་གནང་མཛད་ཀྱི་ཡོད་ཐོག་རྒྱལ་སྤྱིའི་ཁྲོད་འགྲོ་བ་མིའི་བཟང་སྤྱོད་དར་སྤེལ་དང་ཆོས་ལུགས་མཐུན་སྒྲིལ། བོད་ཀྱི་ཆོས་དང་ཁོར་ཡུག་སྲུང་སྐྱོབ། རྒྱ་གར་གྱི་གནའ་བོའི་ཤེས་རིག་བསྐྱར་གསོ་བཅས་རླབས་ཆེན་མཛད་ཁུར་ཞིག་བདག་གིར་བཞེས་ཏེ། འགྲོ་བ་མིའི་བདེ་སྐྱིད་དང་འཛམ་གླིང་ཞི་བདེ་མངོན་འགྱུར་ཡོང་བར་མཛད་པ་རླབས་ཆེན་བསྐྱངས་དང་སྐྱོང་བཞིན་པ་རེད། ཡང་ཁ་སང་ཨ་མི་རི་ཀ་ཚགས་པར་དེ་ངས་ཅིག་ང་སྐད་ཆ་དྲིས་ཡང་ཡང་སྲིད་སྐོར་ཅིག་བཤད་བསྡད་ཀྱི། ངས་རྩེད་མོ་རྩེ་བྱས་ང་མ་མིག་ཤེལ་དུ་མ་ཕུད་བྱས་ཁོ་རང་གདོང་ལ་མར་བལྟས་བྱས་ངའི་གདོང་ལ་ཅིག་ལྟོས་དང་ཡང་སྲིད་གྲལ་ལ་འདུག་ག་མི་འདུག་ག་ཟེར་ལབ་ཡིན། གྲལ་ལ་མི་འདུག་ཟེར། ངས་བརྙན་ལམ་ནང་དུ་བལྟས་པ་ཡིན་ན་ང་ལོ་ཕལ་ཆེར་110་གྲངས་ཅིག་སྡོད་ཡག་བཟོ་འདྲ་ཅིག་བྱས་ཙང་ཀ་ད་འདི་ཅིག་མི་མང་ཐུག་ད་སེར་སྐྱ་མི་མང་རེད། ཨེ་ནི་ཆོས་དད་མེད་མཁན་གྱི་ཕྱི་རྒྱལ་གྱི་མི་མང་པོ་ཞིག་ཐུག་གི་ཡོད་རེད། ཅེས་ཚང་མ་ལོ་ཅེས་ཁམས་དང་མོས་པ་དང་མཐུན་པ་ཅིག་གི་བགྲོ་གླེང་སྐད་ཆ་བཤད་བྱེད་དུས་ཚང་མས་དགའ་པོ་བྱེད་ཀྱི་འདུག་གང་ལྟར་ད་དེ་སྐུ་མདུན་སྐུ་གོང་མ་མྱ་ངན་ལས་འདས་པའི་རྗེས་ལ་ཡ་ང་དེ་ད་ལས་དང་སྨོན་ལམ་གྱི་ཐོབ་ཀྱིས་ཨ་ནི་རྒྱལ་བའི་མཚན་ཐོགས་ཏེ་ངས་ཆགས་བསྡད་ཡོད་རེད། ད་གང་ལྟར་ཞེས་ད་བར་དུ་ཧུར་ཐག་བྱས་པ་ཡིན་ལ། བོད་པ་ཚོ་དང་ཨ་ཅག་ཅང་དེ་ཅིག་བོད་རིགས་མ་ཡིན་མཁན་དམིགས་བསལ་ཆོས་ཀྱི་དོ་སྣང་མཁན་དམིགས་བསལ་མེད་མཁན་ཚོ་ཡིན་ནའི་ང་ཅིག་གྲོགས་པོའི་འདུ་ཤེས་བཞག་ནས་དགའ་པོ་ཞེ་དྲག་བྱེད་ཀྱི་འདུག་བྱས་དེ་འདྲ་ཡིན་དུས་ངས་མི་དགོས་རུང་ཡག་པོ་བྱས་ཡོད། ད་ད་དུང་ཡང་ཞིག་ལོ་ཕལ་ཆེར་15 20་དེ་འདྲའི་ཅིག་གི་རིང་ལ་ངས་ད་ལུས་པོ་འདི་འཚོ་བའི་ཐོག་ནས་བོད་ཀྱི་བསྟན་སྲིད་ལ་རྒྱ། ཨ་ནི་ནང་པ་སངས་རྒྱས་པའི་ཆོས་བསླབ་པ་གསུམ་གྱི་ཉམས་ལེན་གྱི་སྐོར་དེ་ཚོ་བྲལ་ཏེ་ངས་མུ་མཐུད་ནས་ཞབས་འདེགས་སྒྲུབ་ཐུབ་ཀྱི་རེད།